ད་དེ་གི་ཁིར་གི་བུ་ཁིར་དོག་གི་ད་བུ་དེ་སོ་རྒྱབ་ནས་ཧ་དེ་ནི་ད་ཡང་གི་དེ་གི་དོར་ནས་སོང་ནས་ཡ་ར་སྐྱེ་ནས་གཙང་ནི་ཧ་ར། དེ་ཏོ་གི་ངོ་ཁེ་ནི་ནི་ད་བཞག་ནི་དེ་ཡིན་ནི་ཀོ་ཁ་ནས་བསྡད་དེ་དེ་ཡེ་གི་ད། དེ་ནས་ད་མོ་ཅ་ཟིག་ཅིག་མ་ར་སྒོ་ཁྱེར་ནི་ད་ཅ་མཆོད་ཙི་ཧང་དེར་ཡི་ད་དེ། དེ་གི་ད་ཡ་ར་ཡོང་ད་དེ་ནི་འགྲུལ་བ་ཅིག་ཅ་ཟིག་ལུག་དེ་ཡིན་ནི། དེ་ནས་ད་ཨ་ཕ་ད་ཉིད་ཀྱི་ཁ་བརྡ་ཡེ་གི། ཁ་བརྡ་ཡིན་ནི་དེ་ཡེ་གི་ཞི་ལི་ཁྱོད་གང་ཟིག་གི་ཡོང་ནི་ཟིག་ཡིན། དེ་གི་ཁྱོད་ཆི་ཡིན་གང་ཡིན་ཟིག་དེ་ཡེ་གི་ད་དེ་དེ་གི་ད་ས་ཆ་ཟིག་བཤད་དེ་ཁོ་དེ་ཟིག་གི་ཡིན། ཁོ་དེ་མི་ཅིག་རྟ་དུམ་ཟིག་བོར་བཏང་ནི་ད་དེ་ཅིག་རྩད་གཅོད་རམ་ད་འགྱོ་གོ་ནི་ཟིག་ཡིན་དེ་ཟིག་ནི་ཁ་བརྡ་ཡེ་གི། དེ་ནས་ད་ཨ་མ་ཁོང་གཉིས་ཀ་མོ་ཁྱིམ་ཚ་ནས་དེ་ཡིན་ནི་བསྡད་དེ་ནི་ད། དེ་ཡིན་ནི་མོ་ཅིག་དཔེ་མེད་ཙི་ཧ་ར་ཅིག་ལྟ་རོགས་འདྲ་བོ་ར་མི་ཆོག་གི་ད་ད་སེམས་སམ་ཟིག་ག་མོ་དེ་ད་རྒྱལ་པོའི་ད་ཁ་ནས་ཧ་ར་ད་ཞིབ་མོ་ཡིན་ནི་ད་ཞིག་བལྟས་ནི་ཡིན་ད། ད་མྱི་ཡག་པ་ཟིག་ཟིན་ནོ་དེ་སོ་ཅིག་མྱི་ཟིག་གི་གང་ཟ་ཅིག་ཆ་ག་དེ་ཟིག་ག་རང་ང་ཅིག་སྐྲ་དེ་སོ་མ་ར་རང་ང་ཡིན་ནི་ད་ཧ་གི་སྐྲ་ཟིག་ཅིག་གཏུབ་མ་མྱོང་ཟ་སེམས་སྐྱ་དེ་ནི་རང་ང་ཡིན་ནི་ཅིག་གཙང་མ་ཟིག་ཅིག་བཤད་དེ་ནི་ད་སྟག་ག་ཐར་ནི་རེ་མ་ར་ཅིག་དེར་ཡིན་ནི་ད་ཧང་འདྲ་བསྡད་དོན་ནི། དེ་ནས་ད་ཅིག་ཧུ་གི་རྫི་མ་ཟིག་སྣ་ཟིག་ཁ་མྱིག་ཟིག་ད་ཅིག་སོ་ཟིག་ཁ་ངོ་བཞིན་མདངས་ཟིག་ཟིན་ནོ་ད་ཅིག་གང་ཟིག་རང་ང་ཅིག་ག་ག་ད་རང་ང་ཅིག་མྱི་ཟིན་ནོ་ད་ཅིག་གང་ཟིག་ག་ཆུ་འདྲ་འདྲ་མྱི་ཅིག་འཇོན་ཅན་བཟོ་ལྟ་ཅན་ཡག་པ་ཟིག་རེད་བསམ་མོ་རང་གང་ཟིག་ཧ་གི་ཅིག་ཡིད་སེམས་འདྲ་བོ་ད་གང་ཟིག་འཕྲོག་ནི་བ་ཐ། དེ་ངོ་ཟ་ཅིག་ཁ་འདྲ་ཧང་འདུག་རྒྱུ་ཟ་ལོག་ཐ་དེ་མི་གི་མྱི་ཟིག་རེད། དེ་ཡག་གི་དེ་ད་གི་ད་མི་གཅིག་ཅ་རེབ་ལི་གི་དེ་ཡིན་ནི་ད་ད་གི་ཉིད་ཀྱི་ཁ་བརྡ་ཡིན་ནི་ད་ཧར་རྒན་ད་ཉིད་ཀྱི་བཤད་དེ་དེ་ཡག་གི་ད་ད་གི་ཁོང་གི་ཧར་རྒན་གི་ར། ད་ནང་ནང་ཟིག་ག་ཁོང་གི་དེ་མི་རྟ་དམ་ཟིག་བོར་བཏང་ནོ་ནང་ན་དགོན་མ་ཤི་ཁ་ཟིག་ག་མ་མོ་གཉིས་ཡོད་ནོ་དེ་ཟིན་ནི་རྩར་ཐམ་ཟིག་བཞག་ནི་དེ་ཡག་གི་ད། དེ་ནི་ད་ཁོའི་ཁོ་ཐག་ག་ད་གང་ཟིག་གི་ཅིག་རིག་ད་རིག་ཁ་རེད་ད་ཁོའི་དེ་མི་ཟིག་གང་ཟིག་སྡེ་བ་ཟིག་གི་ནང་ཡིན་ནི་ལམ་ཁ་ཟིག་ཡིན་ནི་ཅིག་ཟིན་ནི་དགོན་མ་ཤི་ཁ་ཟིག་ག་མ་མོ་གཉིས་ནང་ང་ཡོད་སི་དེ་མི་གི་རྟ་དམ་ཟིག་གང་ཟིག་གི་རིག་གི་བསྡད་ཙི་ད་ད་དྲག་གི། ཁོ་དེ་རིགས་ཡིན་ན་ད་ཅིག་གང་ས་གང་ང་རྩད་གཅོད་ད་དེ་མི་འགྱོ་གི་འདུག་ནི་རེད། ད་དེ་མི་ཟིག་གི་ས་ནས་ཁོས་དེ་མི་ནང་ང་དགོན་མ་ཤི་ཁ་མ་མོ་གཉིས་ཡོད་སའི་རྟ་ཟིག་ཅིག་དེ་མི་རིག་ན་ད་ཁོས་ཡིན་གཅིག་མིན་གཅིག་གི་ཧུ་གི་ད་ཁྱི་ཀ་ས་ར་ཅིག་ངོ་ཟིག་འདྲ་སྐོར་ཨ་ཐུབ་ད་ཁོས་ཅིག་ཧུ་གི་དེ་ཡོང་ཨ་ཐུབ་ད་དེ་ཟིན་ནི་ད་བཤད་དེ་དེ་ཡེ་གི། དེ་ནས་ད་ས་མཚམས་ཟིག་ག་ད་ཁོག་ཞིག་འགྱོ་དགོ་གི། ཁོའི་ན་ཤག་ཟིག་ད་དེ་རིང་ཡ་ར་འདི་ཁྱེད་ཀྱི་ཧུག་ཏུ་ཡོད་གི་རྫ་ཁ་ཟིག་ག་ད་ཁོང་གཉིས་ས་ཆ་དཔའ་ཅིག་གོ་དེ་ཡོང་རྒྱུ་ཡོད། དེ་ཁོའི་ཐམ་འདྲེ་བཞག་ན་རྩར་ཐམ་འདྲེ་བཞག་དེ་རིགས་ཡོད་ད། དེ་སོང་ས་སོར་གི་ཅིག་རྩད་དེ་ཆོད་དོ་ཡོད་ད། ཁོས་དེ་རིང་དེའི་ཁ་ནས་ཅིག་སྐད་ཆ་ཟིག་ད་དེ་ཅིག་ཨ་ཁོ་བ་ད་གི་ཡིན་ཁོ་ཡ་ར་ཞིག་འགྱོ་ནི་དེ་ཡེ་ད། ད་གི་ད་དོ་དགོང་སོ་ཁོ་ཅིག་ཧར་སར་སོ་དེ་རིགས་ཡིན་ནི་ད་མ་སོང་ན་ཁོ་ད་ར་དགོང་ཁ་སོ་ཁྱི་ཀ་མ་ར་ཐོན་ཁྱེར་འོང་ན་ཐང་། དེ་ཟེར་གི་ད་དེ་དུས་ད་དེ་གི་ཁོང་གི་ཧར་རྒན་གི་ད་ལོས་ཡིན་ན་ལོས་ཡིན་ཧ་གི་དགོང་ཁ་ཁྱོ་ཅིག་ཧར་སར་ཐག་རིང་སོ་མ་སོང་དེ་ཡིན་ན་ད་ད་མ་ར་ཤོག་གི་དེ་ཆི་ད་དོ་དགོང་གི་ཆོ་འདི་ནས་འདུག་ག་དེ་ཟིན་ནི་ད་ད་ཉིད་ཀྱི་ཁ་བརྡ་ཡི་དཔེ་མེད་དེ་ཡག་གི་དེ་ནས་ད་མ་ར། སྒོ་བ་དེ་དེ་ཡིན་ན་ད་ལྟ་གི་རྟ་དབང་བ་དེ་དེ་ཡི་དང་ཐ་མོ་ལམ་པ་ཟིག་ཡིན་ནི་དེ་ཡིན་ན་ད་ཡ་ར་དེའི་མོའི་ནམ་རྒྱུན་ལུག་འཇོག་གི་འདུག་སི་དེའི་ལུང་ཁོག་ཀྱང་ང་ནི་ང་ད་ལྟ་ད་གོམ་པ་ཟིག་ཡིན་ནི་ད་དེ་ཡིན་ནི་ད་ད་ནང་ཀྱང་ང་ནི་ང་བུ་ད། དེ་ནས་ད་ཁོང་ཅག་གི་ར་ཅ་བོ་མཐོང་ཚར་དེ་ཡི་ད་ད་ད་མོའི་ལུག་ཧི་ད་ནི་ད་ཡ་ར་དེའི་ད་ནམ་རྒྱུན་ལུག་འཇོག་ས་བོ་དེའི་ལུང་ཁོག་ཀྱང་ང་ནི་ལུག་བཞག་ནི་ད་ཡ་ར་དེ་ཡིན་ནི་སོང་ནི་ད་གི་ད་མོ་སྔོན་ཀོ་ར་ཡ་ར་དེའི་རྫ་ཁ་ཀྱང་ང་ནི་ང་སོང་ནི་ཡ་ར་དེའི་རྫ་མགོ་ཟིག་གི་སོང་ནི་བསྡད་བསྡད་ནི་ད་ས་མཚམས་ཟིག་ག་ད་ད་རེད། རྟ་སེ་ལོ་གཞོན་ནོ་དུ་ཧང་གི་ཁ་ཟིག་གི་སི་ར་བ་དུ་ནི་ད་ཐོན་ཁྱེར་འོང་ཐང་ཐོན་ཁྱེར་འོང་ནི་ད་ད་མོ་རྩིབ་ནི་མ་ར་བབ་ད་དུ་ནི་ད་རྟ་གི་ཁ་དུ་ས་ད་དུ་ནི་དེ་ཡིག་གི་ད་དེ་ད་ད་རེད་ཐམ་ཁོང་ག་ཡོང་རྒྱུ་དུ་རེད་དེ་ད་གི་མདང་ཡོང་ནི་ཁོང་གཉིས་ཁ་བརྡ་ཡག་གི་འདུག་རྒྱུ་ད་དུ་སོ་མྱི་ཡག་སོ་རྫི་བཏང་ནོ་མྱི་ཡག་སོ་རྫི་བཏང་ནོ་ད་དུ་སོ་ཏག་ཏག་ཅིག་གང་ཟིག་གི་ཧ་གི་ཅིག་ལྷ་རིས་ཟེར་རྒྱུ་ཟིག་ཡོད་ན་ཅིག་འདི་སོ་ལོས་ཡིན་སེམས་སྐྱིད་གི། ཏག་ཏག་མྱི་ཅིག་མགོ་ལུས་མཚུངས་མོ་ཁ་གཉིས་གི་ཡག་པ་ཅིག་གང་ཟིག་རང་ང་ཅིག་ཁར་ན་ཆ་ཀ་ཅིག་སྟོབས་མོ་གི་ཅིག་ཤ་མདོག་ཡག་པ་གི། ཤི་གི་ད་མྱི་ཟིག་ན་མྱི་ཡག་པ་ཟིག་རེད་མོ་ཅིག་གང་ཟིག་ཧ་གི། ཅིག་ཡིད་སེམས་འདྲ་བོ་དེ་རང་དབང་མེད་དེ་ཧ་གི་དེ་གང་ཙམ་འཕྲོག་ནི་བོ་ད་ཅིག་གང་ཟིག་ཧ་གི་སེམས་འདྲ་བོ་དེ་ཐོག་ཤོར་ཚིག་གི་འདྲ་ཟིག་ཤོར་ད་དེ་མི་ཟིག་རེད། ད་ད་ལྟ་ནི་མོ་ད་ནི་ལུག་འཚོ་རོགས་ཡིན་ནི་ད་ཁོང་གཉིས་ཉིན་གི་ཉི་མ་དེ་ད་རྫ་ཁ་དེ་ནི་ཁ་བརྡ་ཡིན་ནི་དེ་ཡིན་ནི་བསྡད་ནི་ད། ད་ནི་ད་ཁོ་ཅང་དེ་རིང་འདི་ཁ་ནི་མནའ་ཤག་ཟིན་ནི་དེ་མི་ཐུག་འཇོག་ས་འདྲ་འདྲ་དེ་མི་གཅིག་གཅིག་ག་མེད་ད་ད། ད་གི་ཁོ་དེ་རིང་འདི་རྫ་ཁ་ཡོང་ད་ད་ནི་ད་ད་གི་ཁྱུ་ལོ་ནི་འདི་གི་དེ་ཡིན་ནི་ད་གི་དོ་ཁོ་ཡང་མ་ར་ད་ཁྱི་ཀ་སོང་ནི་ད། དོ་ནུབ་ཡང་གི་ཉིན་གཅིག་ལྷ་ན་ཁ་བརྡ་ཡིན་ནི་ད་ད་དེ་ཡིན་ནི་འདུག་བསམ་ནི་ད་གི་ཁོ་ཁྱེད་ཀྱི་ཧར་ག་ནི་དོ་ནུབ་མ་ར་ཡོང་ལག་གི། ཁོ་ཅིག་མནའ་ཤག་ཟེར་ཡ་འདི་ཁ་ཟིག་ག་ས་ཆ་ཙུག་དགོས། ད་གི་དེ་ཐུག་ནས་འཇོག་ནི་དེ་ཟིན་ནི་མིན་གི་ཁོ་ཅང་ཐུག་ས་འདྲ་དེ་མི་མེད་ཟེར་གི། དེ་ཡི་དེ་ད་གི་ཁོང་གཉིས་ཁ་བརྡ་ཡིན་ནི་དེ་ཡིན་ནི་བརྡ་ནི་དེ་ཡིན་ནི་ད། དེ་ད་གི་མོ་ཟིན་ནི་ཁྱོད་རྒན་མོ་ཡོད་ཟིན་ད་མོ་རྒན་མོ་མེད་ཟེར་གི། དེ་ནས་དེ་མོ་ར་ཅང་མི་ཁ་ཟིན་ནི་ད་དེ་མིན་ནི་མེད། དེ་ཡིན་ན་དེ་ད་ཁྱོད་མོ་དགའ་གི་དེ་ད་གི་ད་ཅང་ཧ་གི་མོ་འཐེན་ནི་ཡོང་ནི། ཁ་རྩང་དང་རི་མགོ་ནས་མོ་རིག་བཏང་ནོ་དེ་ད་གི་ད་མོའི་ཐོག་ཞིག་གི་སེམས་འདྲ་བོ་འཁོར་གི་དེ་ཟིན་ནི་ད་ཁྱོད་ཡོང་ནི་རེད། དེ་ཡིན་ན་ད་མོ་ར་ཞིག་གི་ཁྱོད་ཐོག་ ཀྱག་ཀྱག་ཙི་དགའ་གི། ད་མོ་ཧོ་གི་སེམས་འདྲ་བོ་ཁྱོད་དག་གི་ཤོར་ཙི་གི་ཤོར་ད་ཆོག་ཤེས་གི་མྱིའི་ནང་གི་དེ་མི་མྱི་དགའ་ས་ཟིག་རེད། དེ་དག་ད་གི་ནི་ལྷ་ན་བསྡད་བཏང་ན་བདེ་ག། དེ་ད་ཁྱོད་ཁོང་ག་མི་ཁ་དོ་བསྡད་བཏང་ད་བདེ་ག། དེ་ཟེར་ནི་ཡིན་ད། ད་ལྟ་ཁོ་ཧོ་གི་མི་ཁ་བསྡད་དེ་བ་རྒྱུ་ཟིག་དེ་མི་ཟིག་ཧོ་གི་མིན། དེ་གི་ཁོ་རྒན་མོ་ར་མེད། ཁོ་ཅང་ཡུལ་ཟེར་ནི་ད་དེ་མི་ར་ཅང་མེད། ཁོ་སྤྱིར་བཏང་གི་ད་ཡུལ་དུ་ཧ་ལས་པའི་ས་ཆ་ཐག་རིང་ལ་བཤད་དུ་དེ་ཟིག་གི་ཡིན་ད། ད་ལྟ་གི་ཁོའི་མ་དེ་ཤི་སོང་། མ་དེ་ཤི་ནི་ད་ད་ལྟ་གི་ཁོའི་ཧ་དེ་མ་ཡར་དུ་བླངས་དེ་ཡི་མ་ཡར་དུ་ཁོ་ཅང་གི་མ་བཟང་ཁོང་གཉིས་མ་ཆད་དེ་ཡི་ད་ད་ལྟ་གི་ཁོ་རི་མགོ་སྡོམ་ནི་ད། དེ་རིགས་བཏང་ནི་ཟིག་ཡིན་ད། ད་ལྟ་གི་ཁོ་ཅིག་ཁྱོད་མི་ཁ་བསྡད་འདི་མ་སྐྱ་ཙི་ཡོད་ཁོ་ཁྱོད་བཏང་མོ་ཡིན་ནི་བཤད་ད། དེ་ཟེར་ནི་ཅང་བཤད་ཁ་ན་མི་ཉན་གི། དེ་ནི་མོ་དེ་སེམས་ཟིག་ག་མཚར་རོ་དེ་ཆེ་ན། མོ་དགའ་གི་ནི་ཟེར་གོ་གི། དེ་དག་ད་མོ་ཅང་མོ་ནག་ཤི་གི་ཁྱོད་དེ་གི་འཐད་པ་འདྲ་བོ་ཡོད་གི་དགའ་གི། ད་གི་ནི་ཀ་ལས་དབང་ཟིག་གི་ཅིག་ནམ་ཚ་རྒྱུན་རིང་ཟིག་ག་ཁ་བརྡ་ཡིན་ནི་འབྲུ་ནག་ཤི་གི་ཤི་ག་རྒྱུས་ལོན་འདྲ་ཡིན་འདུག་ཁོམ་མ་ཡོད་ན་ར། ད་གི་ཅིག་མདང་ད་དེ་རིང་གི་ད་ཤི་གི་ཤི་ག་ཧ་ར་སི་ར་རིག་ནོ་ད་ཁ་བརྡ་ཡིན་ནོ་དེ་བག་ཆགས་དེ་ནང་ནི་ད་མོ་སེམས་འདྲ་བོ་ཏག་ཏག་ག་ཁྱོད་ཐོག་ག་ཤི་འཁོར་གི། དེ་དག་གི་ནི་ལྷ་ན་བསྡད་བཏང་ན་ཟེར་ནི་དེ་ཡིན་ན་ཡིན་ད། ད་ལྟ་གི་ཁོ་ཅོ་བཏང་མི་ཡོད་བཤད་ད་ཁོ་གི་ཅིག་ལྷ་ན་བསྡད་ན་བ་རྒྱུ་ཟིག་མིན། དེ་ཟེར་ནི་ད་ཅང་བཤད་ཁ་འདྲ་མི་ཉན་གི། དེ་ནི་དེ་མི་ཟིག་ཡིན་ན་ད་ཁོ་ནི་ཉིན་གི་ཉི་མ་དེ་ཁ་ནི་ཁ་བརྡ་ཡིན་ན་དེ་ཡིན་ན་བསྡད་ད་ནི་ད། དེ་ནི་ད་ས་མཚམས་ཟིག་ག་ཟེར་གི་ད་ད་ཁོ་མ་ར་སྔོན་སྐོར་ར་དེ་འདི་ད་རི་དེ་ཧག་ཐར་ནི་ར་ཡིན་ན་མོ་གི་ཁྱེད་གི་མར་ནང་ཚ་གི་རྫ་ཁ་ནི་སི་ར་བ་ད་ཁྱེད་ཀ་སོང་ནི་ད་ད་ཁོ་དེ་ཡིན་ན་འདུག་འདུག་ག་ཁྱོད་ད་མོ་ཆེ་ལུགས་དེ་བསྡད་མ་ར་བ་ད་ད། དེ་ནི་ད་དོ་དགོང་ཡང་གི་ནི་ལྷ་ན་བསྡད་དེ་ཁ་བརྡ་ཡིན་ན་བ་གི་མིན་ན། དེ་ཟེར་གི། དེ་ནི་ད་མོ་ར་རེད་ཟེར་ནི། དེ་ཡིན་ནི་ད་གི་ཁིར་ཀ་སྔོན་སྐོར་རེ་ཧ་ར་བ་ཐང་། དེ་ནི་ད་མོ་མ་ར་ད་མོ་ཡིན་ནི་ལུག་ཧབ་ནི་ལུག་དེ་དེ་མ་ར་ཡོང་ནི་དེ་ཡིན་ན་ད་མོ་ཧུ་གི་སེམས་མེད་དེ་མྱི་དེ་མོ་ཧུ་གི་ཅིག་བསམ་གྱི་འདྲ་ཧུ་གི་མེད་དེ་མོ་ཅིག་གང་ཟིག་ག་རང་མེད་དེ་ཡིད་སེམས་འདྲ་བོ་དེ་ཆ་ཚང་བོ་དེ་དེ་ཅིག་ཁྱེར་ནི་བུད་སོང་བོ་གི། དེ་ཡི་ད་ད་གི་ལུག་མ་ར་ཧབ་ནི་དེ་ཡིན་ནི་ཡོང་ནི་ད་ལུག་དེ་ཁོང་ཧབ་དེ་ཡི། ཁྱིམ་མ་ཞིག་ཡོང་དུས་ན་ད་ཁྱིམ་མ་ཐོན་འདུག་གི། ཁོང་གི་ཧར་རྒན་ད་ཉིད་ཀྱི་ཁ་བརྡ་ཡིན་ནི་དེ་ཡི་བསྡད་འདུག་གི། ད་དེ་ཡི་ཁོང་ཅག་གི་ནུབ་ཆེ་སུ་ཀུ་ཅ་སུ་འཐུང་དེ་ཡི་ད་དེ་ད་ད་གི་དེ་རེད། དེ་ནུབ་མོ་ད་ད་གི་ཧ་མ་གཉིས་ཀ་ཡིན་ན་ད་གཉིས་ཀ་ཉལ་ས་བོ་དེ་སོང་ཉལ་འཇོག་ནི་རེད། མོ་ཡིན་ན་མོ་སྔར་ཀ་ནམ་རྒྱུན་ཉལ་ས་བོ་མོ་ཁྱིམ་ཚ་གི་ད་ད་ད་མོ་རྐྱང་ཆ་ཀ་ནམ་རྒྱུན་ཉལ་གི་འདུག་ས་བོ་དེ་ཉལ་ནི་རེད། དེ་ཡིན་ནི་ཉལ་ནི་དེ་ཡི་ད་ཁིར་ཀ་ཡིན་ན་ད་ཁོང་གི་ཅིག་གི་ད་ཧོ་ཁྱིམ་ཚ་གི་ཡ་ཅི་ཚ་གི་དེ་ཉལ་ས་འདྲ་བོ་བཟོས་ནི་དེ་ཡིན་ནི་རེད། ད་ད་ད་གི་ནུབ་མོ་ཆི་དེ་རུང་ད་མོ་ལོ་ཐོན་ཁྱེར་རོ། ད་ད་དེ་ནུབ་མོ། ད་ཁོང་གཉིས་ཀྱི་རིམ་ཏག་ཏག་པོ་ཡིན་ནི། ད་ལྟ་ཡིན་ནི་ཉལ་དང་། དེ་ནས་ད་ཁོང་གཉིས་ཀྱི་མཚན་གང་ཁ་བརྡ་ཡིན་ནི་ཤི་གི་ཤི་གི་སེམས་ཀྱི་སྐད་ཆ་བཤད་དེ་དེ་ཡི་དུས་ན། ད་ཁོ་ཁྱོ་ཁོ་ཁྱོ་ལྷ་ན་བསྡད་ན་བ་རྒྱུ་ཟིག་མིན་ཟེར་ནི་ད་ད་དེ་ཡིན་ནི་ད་ཁོ་ཁྱོ་ཧོ་གི་ཅིག་ཡུལ་ཟིག་ག་བཤད་འདྲ་མ་འདུག་སྐྱ་པོ་དེ། ཁོ་ཡིན་རྒྱུ་ཏག་ཏག་པོ་དེ་ཁོ་ཅི་ཧ་ཟིག་ཡིན། ཁོ་དེ་མི་ཧུ་གི་འཆམ་པ། ད་རང་ཅིག་གི་ཅག་ཀུན་དེ་ཡིན་ནི་ད་གར་ད་ག་རེ། ད་ཡུལ་གི་རྟ་དེ་དུ་མོ་ཡ་སྐྱ། མོ་གི་རྟ་དེ་དུ་ཡུལ་ཡ་སྐྱ། ད་ལྟ་ནི་ཁོང་ཆ་ཀ་དེ་མི་ཅི་ཧ་རོགས་ཧ་མང་ནི་རེད། ད་ལྟར་ཡིན་ནི་ཤི་གི་ཤི་གི། ད་དཔེར་ན་ས་ཐག་རིང་ཟིག་གི་ཁོའི་རོགས་ཧ་ཟིག་གི་རྟ་ཟིག་དེ་དུ་ནི་ད་ད་ཡུལ་གི་ཆུ་ཆུ་འདི་ཧུག་ཏུ་རྫ་མགོ་སྲང་ལམ་དུ་བརྒྱུད་དུ་ཡོང་ནི་ད་འདི་རྫ་དེ་ཧག་གི་ད་དེ་མི་ཁུག་ཀོ་ཟིག་གི་ནང་རྐང་བ་བརྒྱབ་ནི་ད་ར་གི་དེ་ནི་སྒོར་བཏང་ན། ད་ཁོས་སོང་ནི་ད་དེའི་རྟ་དེ་ངོ་འདྲ་བོ་བླངས་ནི་དེ་དུ་ནི་ད་ཁོས་ཧ་ར་ཉིན་མཚན་ཆ་ཟིག་གི་ལམ་ཧང་ནི་དེ་ཡི་བཏང་ན། ད་ཁོས་ཧ་ར་ཧིན་ས་བོ་དེ་ནི་ཧ་ར་ཡང་ད་ཁོང་ཆ་གི་རོགས་ཧ་དེ་མི་རྟ་དེ་དུ་ནི་ད་ཧང་ནི་འཇོག་ནི་དེ་མི་ཡོད་ནི་རེད། དེ་རི་ཡི་ད་ད་ནི་ད་ད་ཅིག་ག་ཧ་གི་ཟླ་བ་ད་ཟླ་བ་ད་ཅིག་གི་ཉི་མ་15་ད་20་དེ་མི་གི་ལམ་ཁའི་བར་ར་ད་རྟ་ཆ་ག་དེ་ད་ཧ་ར་ཧིན་སི་ནི་ཡི་བཏང་ན། ད་ད་གི་རྟ་དེ་ཡ་ཚིག་ཡ་བོར་ཚིག་བོར་སོང་ནི་རེད། རྒྱུ་དེ་ཐོབ་སོང་ནི་རེད། དེ་རི་ཡི་ནི་འདུག་ནི་ཟིག་ཡིན། དེ་གི་ད་ཁོ་ཁྱོ་ཅིག་ལྷ་ན་བསྡད་བཏང་ན། ད་ཁོ་ཅང་བསྡད་འདྲ་བོ་ར་མང་ནི་རེད། ཁོ་བཙལ་ནི་ར་མང་ནི་རེད། དེར་གི་བཏང་ན་ད་གི་ཅིག་གནོད་དེ་ཨེ་སྐྱེ། ད་ཁྱེད་ཀྱི་མགོ་ཅིག་དགྲ་རེད་ད་བཤད་པ་བསྟན་པ་རེད་སོང་འཁོར་ཨེ་ཡོང་ང་བསམ་ན་ཁོ་དེ་གི་ཡིན་ཙི་གི་ནི་ད་ཁྱོད་ཅིག་ལྷ་ན་ཧ་གི་འདུག་འདྲ་བོ་མི་བསམ་གི་མང་གི། དེ་མ་ཡིན་པས་ད་ཁོག་ཤེས་གི་ཏག་ཏག་ཁྱོད་ཐོག་ག་སེམས་འདག་ཞིག་འཁོར་གི། ད་ཅང་ཁྱེད་ཀ་ཁྱིམ་ཚང་ཡ་རབས་རེད། ཁྱོད་ཏག་ཏག་ཞི་མོ་རྒྱུ་བཟང་ཞི་མོ་ཡག་མ་ཞི་མོ་ཡ་རབས་རེད། ཁོ་ཀྲང་ཅང་འཆམ་པ་སྐུ་མ་འདི་མི་ཟིག་ས་ཆ་གང་ང་སོང་བ་གང་ང་མ་སོང་ཟིག་ཁོ་ཅི་ག་ད་ལམ་ཁ་གི་ད་ཅང་འདི་མི་ད་ཞི་མོ་བུ་མོ་བོ་རྐྱང་ཆ་གི་རྫ་ཁོ་ཅང་ག་ར་སོང་བ་གང་ང་མ་སོང་ཟིག་ད་ཁོ་ཏག་ཏག་ག་འདི་མི་ནི་ཅིག་ཧ་གི་ཉིན་ཚིག་ཉིན་ཕྱེད་ཙམ་མི་མི་འགོར་རེ་ནི་ཡིད་སེམས་འདྲ་བོ་འཕྲོག་སོང་ནི་ད་ཧ་གི་ཅིག་སེམས་འདྲ་བོ་བཀུག་འགྱོ་ནི་ཟིག་ཁྱོད་མི་ཧ་གི་ཡོད་མ་མྱོང་ད། ད་དེར་ཡིན་ནི་ཁོ་ལྷ་ན་བསྡད་ན་བ་རྒྱུ་ཟིག་མིན། དེ་གི་ད་ཁྱོད་ཁོ་ཅིག་ཧ་གི་ལྷ་ན་འདུག་ག་ཟེར་ནི་ད་ར་གི་ཁྱོད་ཁོ་ཨུ་ཚུགས་འདྲ་བོ་ར་མ་རྒྱག་དེ་ཡིན་ད་ཁྱོད་ཁོའི་ཐོག་ག་ཅིག་སེམས་འདྲ་བོ་ཤོར་ཚུགས་ག་མ་ཡིན། ད་ཁོ་རང་གི་ཅིག་ལམ་འགྱོ་ཟིག་བཀོད་བསྡད་ནི་ད་ད་གི་ཉི་གནས་སྐབས་གི་ཅིག་ཉི་མ་ཆེ་རེ་གི་ཅིག་ད་ཧ་གི་དགའ་རོགས་ཟེར་ན་ཤི་ཀི་ཤི་ཀི་ཧ་གི་བརྩེ་བ་གཏོང་ས་ཡོད་ནི་དེ་མི་གི་ཅིག་ད་ཅིག་ཤི་ཀི་ཤི་ཀི་འགྲིག་ས་མཐུན་ས་ཟིག་བཀའ་དེ་འགྱོ་འགྱོ་ཧང་གི་ད་ཅང་ལམ་ཁ་འདྲ་མེད་ས་ཟིག་ཡིན། དེ་ཟེར་ནི་ད་ཁ་བརྡ་ཡེད་གི། དེ་ནས་ད་མི་ར་ཅང་ཆི་ཟིག་ཟེར་འཇོག་དགོས་མི་ཤེས་གི། ད་ཁྱོད་ཅིག་གི་ཅིག་གི་འདི་སོ་ཡེ་རྒྱུ་མཚམས་བཞག་དེ་རེད་ད་དེ་ནི་ད་ཅིག་གི་ཁོང་ག་འདུག་ཚིག་གི་བཏང་ན་མ་ནི་ཨེ་རེད། དེ་མིན་ན་ད་ཅང་གི་ཉི་ལྷན་དེ་རིགས་ནི་བསྡད་བཏང་ན་ཅང་ལུས་ཟིན་འདྲ་བོ་ཡོད་ན་དྲག་རྒྱུ་རེད། དེ་གི་ཅང་དེ་མི་དགྲ་འདྲ་འདྲ་བཤད་པ་གཏམ་པ་འདྲ་ཅང་མགོ་འཁོར་ཨེ་ཡོང་། དེ་རིགས་ཟིན་ནི་མི་བཤད་ནི་ཡིན་ད། ད་ད་ཧ་གི་ཤེས་གི་ཡོང་ནི་རེད། ད་ཁོ་གི་དེ་གི་ཤེས་གི་དེ་རིགས་ནི་ད་ཅིག་མྱི་བཤད་རྒྱུ་གཏམ་རྒྱུ་ཅན་ཟིག་ཡིན། ད་ཁོ་ཅོ་ཅིག་ཧ་གི་སྐྱིད་མ་ཟག་ན་ཁོ་ཅོ་ཅིག་ཧ་གི་གནོད་འཚེ་ཡིན་ན་ཤེས་གི་ཞིག་མི་བསམ་གི། དེ་ཟིག་ད་དེ་ནི་ད་ཅིག་ཧ་གི་སེམས་གི་ནང་སེམས་འདྲ་བཞག་གི་ཁ་བརྡ་ཡེ་གི། དེ་ཡིན་ན་ད་ཁོ་ཉིན་མཚན་དེ་ཁ་བརྡ་ཡིན་ན་ད་ཡང་ནམ་མཁར་ཐང་། དེ་ཡི་ད་དེ་ད་ལྟ་གི་ཕྱི་ཉིན་ཅང་པོ་ད་ཁོང་ཅག་གི་ལྷ་ན་ཟར་བྱས་སོ་མཐོང་དེ་ཡིན་ན་ད་ལྟ་གི་ཁོང་གི་ཧར་ག་ནས་ད་ཟེར་གི་ད། ད་ཁོ་དེ་རིང་ཞིག་འགྱོ་དགོ། ད་ཁོ་ཞིག་སོང་ནི་ད་ཡུལ་གི་ཁ་ནས་ད་ཁོས་དེ་ན་ཞག་དག་ཞིག་སྒུག་ནི་དེ་ཡི་ད་ཁ་སང་ནི་མ་འོང་ད་དེ་རིང་སོ་ཨེ་ཡོང་བ་དེ་ཆོག་ཞིག་ཡོང་ནི་དེ་ཡིན་ན་ཁོ་དེ་ཆོག་ཞིག་ཐུག་ནི་ད་ད་ཅིག་གང་རེད་རྩལ་དྲི་ཆུ་དོ་ཡོད་ད་དེ་ཡིན་ན། ད་གི་ད་ཁོང་ཆའོ་ཅིག་རྩད་གཅོད་འདྲ་དེ་མི་ཟ་ཞིག་འགྱོ་ནི། དེ་ནི་ད་ཁྱེད་ཀྱི་དེ་སྒོམ་མ་ཤེས་ཐུག་ཅན། ད་སྒོམ་མ་ཤེས་ཆ་མ་མོ་གཉིས་ཀ་ཡོད་ས་བོ་དེ་མི་ལྟ་དམ་དུ་ཁོ་ཅིག་རིག་ན་ཁོ་ཡིན་གཅིག་མིན་གཅིག་གི་ཧ་གི་ཁྱེད་ཀ་ཅིག་ངོ་ཟིག་སྐོར་ཐུབ་ནི་ཡིན་ད། དེ་ཟི་ད་དེ་ད་ད་གི་ཧར་གན་གི་ར་ཧ་གི་དྲིན་ཆེན་པོ་ཞིག་མ་ལི་ཟེར་གི་དེ་ཡིན་དེ་ད་གི་ད་མོ་ར་ཧ་གི་ཅིག་སེམས་ཟིག་ག་དེ་ཅིག་ངག་འདྲ་མི་བར་འདུག་ནི་འདྲ་ཟེར་རེད་ད་དེ་ད་ཅང་ཧ་མ་གཉིས་ཀྱི་སྔུན་ནས་དེ་ཅིག་འབྱར་འདུག་ས་འདྲ་དེ་ཡིན་ནི་མེད་གི། དེ་ཡིན་ད་དེ་ནི་ད་ད་ལྟ་གི་སྒོ་ནས་ལེན་པ་ཡིན་ནི་དེ་ལྟར་གི་སེ་ལོ་ད་ལྟ་སེ་ཆ་ཟིག་ག་ཡག་པ་ཟིག་ཞིག་བཞོན་ནོ་གི་ད་རང་རང་གི་ཅིག་ཟིག་མ་རེད། དེ་ཡིན་ད་དེ་ནི་ད་ཅིག་འཁྲིག་ལག་དམར་བོ་ཟིག་ཡག་པ་ཟིག་གོ་ནོ་གི་དེ་ཡི་བུ་དེ་ཁར་ནི་ད་སྐྲ་དེ་སི་ར་ཅིག་རྒྱ་བ་ཟིག་ཧང་ད་དེ་ནི་ལྟར་གི་སེ་ཆ་བོ་དེ་བཞོན་ནི་ནི་ད་ད་རང་གོན་པ་ཟིག་ཡིན་ནི་ད་ཅང་ཞིབ་བདག་གི་བ་ཟིག་འདྲ་ཟིག་ནི་གང་ཟིག་བྱ་ར་བ་ད། དེ་ནས་ད་མོ་ར་སི་ར་ཡོང་ནི་ད་ད་ལྟ་གི་ལུག་དེ་ཡ་ར་འཁོང་ནས་ཧ་དེ་ནི་ད་ལུག་ཡ་ར་དེ་དེ་ནི་ད་ད་ཡ་ར་གཟིག་ཁ་སོང་ནི་རྫ་མགོ་ནས་ལུག་འཚོས་ནི་དེ་ཡིན་ན་བདའ་ནི་ཡིན་ད། རང་མོའི་སེམས་ཟིག་ཧ་གི་མྱི་དུ་མང་གི་ད་མ་ཡིག་བསམ་རྒྱུ་ཟེར་རྒྱུ་ཟིག་གཅིག་གཅིག་ག་མེད་གི། ད་སྤྱིར་བཏང་གི་ཡིན་ན་ད་དབྱར་ཁ་དུ་སོ་ཡིན་ན་ཐམ་གི་ཟེར་གི་འདུག་རྒྱུ་ད་འདི་རྫ་ཁ་རི་ཁ་དུ་སོ་ནི་ད་རང་ད་ལོ་ཚད་མཉམ་ནི་དེ་མི་གི་ཅིག་ཧོ་སར་ན་ཆུང་ཟིག་ནི་ཐུག་འཇོག་ས་དེ་མི་ཡོད་ནི་མ་རེད་མ་གཏོགས་གི་ནི། ད་དགུན་ཁ་དུ་སོ་ཡིན་ན་ད་ཁོང་ཆ་གི་རུ་སྐོར་ད་དེ་མི་གི་ནང་ན་ར་ཅིག་ཧོ་སར་ན་ཆུང་དེ་མི་ཞིག་གི་ཞིག་ག་ཅིག་སྐད་ཆ་འདྲ་འདྲ་བཤད་ཁ་ཡི་ད་ཞིག་གི་ཞིག་ག་ཅིག་འདི་ཡིན་ནི་འདྲ་ཡོད་ནི་རེད་ད། ད་གི་དུ་ཟིག་གི་ཐོག་དེ་མི་སེམས་ཟིག་ཤོར་སོང་ནི་ཟེར་རྒྱུ་དེ་མི་ཟིག་གི་ཡོད་མ་མྱོང་ད། ད་རང་འདི་མྱི་དེ་ད་ཅིག་མོ་ཧ་གི་གང་ཟིག་ག་ཅིག་བླ་འདྲ་ཟིག་ཁྱེར་ནི་ད་བ་ད། དེ་ནས་ད་ཉི་མ་ཆ་ཙིག་འགོར་ད་མོའི་སེམས་ཟིག་ག་ད་འདི་ཅིག་ཏག་ཏག་ཡོང་ཨོ་ཧྥེ་ཡ། སི་ར་ཡོང་རེ་ཨོ་ཧྥེ་ཡོང་རྒྱུ་ཟིག་ཨེ་ཡིན་ན་དེ་མི་ཏག་ཏག་བསམ་ནི་ད་ནི་བ་ཏྲེ་མོའི་འདང་རྒྱབ་ན་ནི། ད་རང་ཁི་ཅི་ང་འདི་མི་ན་ཆུང་གི་ཧོ་སར་ཡག་པ་འདི་མི་རེད་རང་འགྱོ་ཞོར་ཏེ་ད་ཅང་འདི་མི་ཞི་མོ་ན་ཆུང་རེ་གི་ལོ་ཡོང་ནི་ད་ད་ཅི་ཧ་གི་སྐྱིད་པོ་རེ་བཤད་ད་གི་ཏྲེ་ཅི་སྐྱ་ཡིན་ནི་བུ་སོང་ནི་ཡིན་གྱི་རེད་མིན་གི་ད་ཡོང་ནི་མ་རེད་དུ་བསམ་འདུག་ཡང་འདང་རེ་རེ་རྒྱབ་ན་ད་དེ་མྱི་དང་གི་སྐད་ཆ་བཤད་ཚུལ་དུ་སོ་འདང་རེ་རྒྱབ་ན་ཧ་གི་དེ་མི་ཟི་ད་མ་རེད། ཧ་གི་ཅིག་ཞི་མོ་ཟིག་ག་འགོག་ཡོག་གི་རྫང་ནི་རྫི་ནི་ཡིན་ནི་ད་ར་གི་ཅིག་ཧ་གི་བུ་འགྱོ་ནི་དེ་མི་ཟི་ད་མ་རེད། ཅིག་སྐད་ཆ་དུ་བཤད་བཤད་པོ་ད་ཅིག་སྐད་ཆ་ཡག་པ་ཅིག་སྐད་ཆ་ནང་དོན་ཅན་འདྲ་འདྲ་གོ་རྒྱུ་ཡོད་ས་འདྲ་འདྲ་དེ་ཧ་གི་ཅིག་མྱི་འཇམ་པོ་འདྲ་འདྲ་དེ་མི་ཟི་རེད་ནི་ཧ་གི་ད་ད། ཧ་གི་དེ་མི་རྫང་ནི་རྫི་ནི་ཟི་ད་མ་རེད་ཡོང་ན་སོ་ཐང་། དེ་མི་བསམ་མོ་ངར་ཀ་ངར་ཀ་སེམས་གསོ་རེ་ཡིན་ནི་དེ་ཡིན་ནི་ད་ནི། དེ་ནི་ད་ཉི་མ་བཅུ་ཁ་ཟིག་འགོར་རོ་ད་དེ་མི་ཟིག་གི་ད་ཉིན་ཚིག་ཟིག་ག་དགོང་ཁ་ཚ་ཟིག་ཡིན་ད་ཁོང་གི་ད་མར་ནང་གི་དེ་རྫ་ཁ་ཟིག་ན་སི་ར་ད་དེ་མི་ཁི་དོང་ཟིག་གི་ནང་ནི་ཉག་ག་ཟིག་ག་ཆུང་ཆུང་ཟིག་ཡོད་ད་དེ་ཉག་ག་དེ་ནང་ནི་སི་ར་ཅིག་ནག་སོ་ཧ་ཟིག་འདྲ་ཟིག་བུད་བཏང་ཐ་ད། ད་ཧ་ར་དེ་དུས་ན་ཅིག་སྐྱབས་མྱི་ཆ་ཙིག་ག་ཡིན་ནི་འདྲ་འདྲ་ཡང་ཅིག་ལྟ་དེ་ཟིག་ག་ཡིན་ནི་འདྲ་འདྲ་ཅིག་དེ་མི་ཟིག་ས་འོག་ཟིག་རིག་ག་མི་རིག་གི་ད་ས་མཚམས་ཟིག་ག་ཡ་ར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 ་ད་དེ་ཡིན་ནི་ཐོན་ཁྱེར་རོང་ཐ་ད། ད་ཁོང་གི་སྒོམ་མ་ཤི་ཆའོ། དོ་ནང་ནས་རིག་གི་འདུག་གི་དེ་མི་ཚད་གི་ད་སྒོམ་མི་ད་རྫ་གི་ལྟེ་གི་སོགས་ར་ད་ནང་ན་དེ་མི་རང་ཧ་གི་ཅིག་ཆེ་ཆེ་ས་ལོག་དོ་ནས་རིག་གི་འདུག་གི་དེ་ཡི་ད་ད་ནི་ད་ད་ཁོང་གི་ལྟ་ཆ་ག་དེ་ད་ནི་ད་ཡོང་གོ་གི་ད་ད་ཡ་ར་ཐག་ཉེ་ཐོན་དང་ད་ད་ད་རེད་ཡ། ད་ཁ་ཉིན་གི་ད་མི་ཉི་དང་ཅང་པོ་ད་ད་རེད། ད་ད་གི་ཁོང་གི་ཧར་གི་ནག་ཤི་རྒད་འོག་གི་ད་ཅང་ཞི་ལི་དྲིན་ཆེན་པོ་ད་ཁྱོ་གི་ཏག་ཏག་ཁྱོ་ཤི་སྐད་ཞོག་ད་ཁྱོ་ཁོང་གི་ལྟ་ད་ཆ་ག་གང་ཟིག་གི་ཆི་དང་ད་ནི་ཟེར་གི་ད་ད་རང་ཁོང་གི་ལྟ་ཆ་ག་ཟིག་ནོ་ཅིག་སི་ར་ཤེད་འདྲ་ད་རྒྱབ་ནི་ད་ད་རང་བོར་ནི་ལོ་ཚིག་འགོར་དོ་ནི་རེད། སྔ་ན་འབོར་དུས་ནི་ད་སྒོམ་མ་ཤི་ཆ་བོའི་རྫ་གི་ད་ལྟི་གི་ད་ད་དམར་དུས་ཟིན་འདྲ་འདྲ་བོ་དོ་སོ་རང་ལྟི་གི་ཡིན་ནི་རེད། ད་ད་རང་ཅིག་ཐོ་རི་ཟ་ལོག་ནི་ད་རང་ལྟ་སུ་རང་ཅིག་གི་ལྟ་ཚེར་འདྲ་འདྲ་ཡ་ར་ཐོན་ནི་ནི་ད་ཆེ་ཆེ་ཟིག་ག་ལོག་དོ་གི། དེ་ཡི་ད་ད་ནི་ད་ཧན་ཀྱང་ནང་ཡ་ར་ཤི་དང་ཐ་ད་རང་ང་ཅིག་ཧི་གི་ལྟ་ཆ་ག་ཟི་ཟི་ནོ་རང་ང་ཅིག་གང་ཟིག་ག་ཅིག་ཧི་གི་ཤ་འདྲ་ཟི་རྒྱབ་ད་ད་ནི་དེ་ཡི་དོག་གི། དེ་ནི་ད་ཁོང་ཅག་གི་ཁ་དྲོ་ཟི་ནི་ནང་ཡ་ར་བུ་ནི་དེ་ཡི་ད་ད་གི་ཁོང་གི་ཧར་གན་རང་ང་གན་ན་གི་ད་ད་དུ་ཁོང་ག་ཅིག་ཆང་ཟིག་ག་ཡོག་གི། སྤྱིར་བཏང་ཡིན་ན་ད་དུ་ཆང་ད་དུ་སོ་དཀོན་པོ་རེད། དེ་མི་རེད། ད་ད་གི་ཧར་གན་གི་ལུག་ཟི་བཤའ་དགོས་ཟེར་གི། དེ་ནི་ལུག་ཟི་བཟུང་ད་ད་ནི་ད་ད་ལུག་ཟི་བཤས་དེ་རིགས་ཡིན་ནི་ད་ནི་མོ་ཤ་འདྲ་ཚུ་ཉིད་ཀྱི་ཆང་འདྲ་འཐུང་ཁ་བརྡ་ཡིན་ནི་ད་ད་ད་ཡིན་ནི་འདུག་ད་ད་ཡིན་ནི་ཁོ། ད་དེ་རིགས་ནི་ད་ཤི་རྒྱུ་མང་ད་ཆ་ག་དེ་རིགས་ནི་ཐམ་བཞག་དེ་རིགས་ནི་ཧ་ར་བྲིས་གི་བྲིས་གི་སོང་ནི་དེ་དུས་ན་ད་ཁར་ཉིན་ཁོ་དེ་མི་ཟི་ད་ཧ་གང་ཟིག་གི་རིགས་མྱོང་ཟི་ཟེར་ན་ཁོ་ ཤ་ཀི་འདུག་ས་ཁོ་ས་ཕྱོགས་དུ་ས་སོང་ནི་དེ་ཡི་དུས་ན་ད་དེ་མི་ཡོད་གི།